བ་འགྲོ་རེད། སེམས་ཅན་ནི་ཆེད་དུ་འབྲས་བུ་ཆོས་སྐུ་དེ་འབྲས་བུ་ཆོས་སྐུ་དེ་གི་ཨ་ནི་ཁས་ལེན་ལ་སོགས་པ་དེ་ཚོ་བསྟན་ཡོད་ཙང་ཨ་ནི་ལམ་གྱི་རྩ་བ་དེ་མདོར་བསྡུས་ཀྱི་བཞག་པ་རེད། ད་དེའི་ལམ་གྱི་རྩ་བ་དེ་ཨ་ནི་མདོ་མང་པོ་ལས་མར་བཏོན་ནས་རྒྱས་པར་བཤད་པ་དེ་ལ་མདོ་སྡེ་རྒྱན་བཞག་པ་རེད། ཨ་ནི་ཞི་གནས་དང་ལྷག་མཐོང་གཉིས་པོ་དེ་དམིགས་སུ་བཀར་ནས་གསུངས་པ་དེ་ལ་ཨ་ནི་གོ་ཐལ་ནང་དུ་ཆོས་ཉིད་ལ་སངས་རྒྱས་ཁོ་ནས་མཁྱེན་པ་རེད་ཟེར། ཨ་ནི་བྱང་ཆུབ་སེམས་དཔའ་དེ་ཚོ་རྒྱལ་སྲས་བྱང་ཆུབ་སེམས་དཔའ་དེ་ཚོ་ཡང་ངན་འགྲོ་རུ་འགྲོ་ཡ་ཡོད་རེད་ལ། ད་དེ་ཚོ་བསམ་གྱིས་མི་ཁྱབ་པ་རེད་ཟེར། བསམ་གྱིས་མི་ཁྱབ་པ། ཨ་ནི་དེ་ནང་བཞིན་ད་ལྟ་དེ་ཡང་ཁོ་ཀུན་སློང་ཅིག་མེད་ན་ཡང་། ཀུན་སློང་ཡོད་མ་རེད། ཀུན་སློང་མེད་ན་ཡང་ད་ང་ཚོ་དགེ་བ་བསགས་འགྲོ་ར། ང་ཚོ་དགེ་བ་དེ་ལ་ལུས་ཀྱི་དགེ་བ་དང་ངག་གི་དགེ་བ་དང་ཨ་ནི་ཡིད་ཀྱི་དགེ་བ་གསུམ་ཡོད་ར། བྱས་ཙང་ང་ཚོ་དཔེར་ན་སྔོན་མ་འཇིགས་པའི་ནང་ལོགས་ལ། སྦྱིན་པ་བཏང་པའི་སྐབས་སུ། ཨ་ནི་སྦྱིན་པ་བཏང་སའི་ཡུལ་དེ་ལ་ཁོང་ཁྲོ་དང་། ཨ་ནི་ཁོ་རང་ང་རྒྱལ་དང་། དེ་འདྲའི་དབང་གིས་སྦྱིན་པ་བཏང་པ་ཡིན་ན། དེའི་སྦྱིན་པའི་འབྲས་བུ་དེ་ལ་ལོངས་སྤྱོད་འབྱུང་གི་རེད་ཅེས་ནས་གསུངས་ཡོད།